རྩ་ས་གནས་པའི་གསན་པ་པོ་དང་གཟིགས་པ་པོ་ལྷན་རྒྱས་ཚང་མ་ལོག་ལ་ཡ་བཀྲ་ཤིས་བདེ་ལེགས། དེ་རིང་ང་ཚོས་གནས་ཚུལ་རྫུན་མའི་ཁ་ལག་ཞིམ་པོ་ཞིག་བཟོ་གི་ཡིན། མི་སོ་སོ་ལ་ཡ་བྲོ་བ་མི་འདྲ་བ་ཡོད་ཙང་འཛམ་གླིང་འདིའི་ནང་ལོགས་ཁ་ལག་བཟོ་སྟངས་མི་འདྲ་བ་མང་པོ་ཞིག་ཡོད་རེད། ཡིན་ན་ཡང་དེ་རིང་ང་ཚོས་གནས་ཚུལ་རྫུན་མའི་ཁ་ལག་མང་ཤོས་ཀྱི་རྒྱུན་དུ་བེད་སྤྱོད་བྱེད་ཡ་གི་བྲོ་རྫས་དེ་ཚོའི་གཙོ་བོ་དམིགས་པའི་ཁ་ལག་ཞིག་བཟོ་གི་ཡིན། ང་ཚོས་དངོས་སུ་དབུ་འཛུགས་མ་ཞུ་སྔོན་ལ་ཡ་ཤེས་དགོས་པའི་གནས་ཚུལ་གཉིས་ཡོད་རེད། དང་པོ་དེ་ག་རེ་རེད་ཟེར་ན། ཁྱེད་རང་གིས་བརྙན་ཐུང་འདི་ལྟ་ཐུབ་པ་ཙམ་གྱིས་དུས་རྒྱུན་དྲ་རྒྱའི་གནས་ཚུལ་ལ་ཡ་ཤེས་རྟོགས་མེད་པར་གནས་ཚུལ་རྫུན་མ་ཁྱབ་སྤེལ་བཏང་མཁན་རྣམས་ལས་དྲ་རྒྱའི་གནས་ཚུལ་ཡག་པོ་ཅིག་ཤེས་ཀྱི་ཡོད་པ་འདི་སྟོན་ཡོང་གི་རེད། གཉིས་པ་དེ་ལ་ཡ་གནས་ཚུལ་རྫུན་མ་ལ་ཡ་misinformation དང་disinformation གཉིས་ཡོད་རེད། Misinformation ཟེར་ཡ་དེ་གནས་ཚུལ་གྱི་རང་གཤིས་རྫུན་མ་ཡིན་པ་མ་ཤེས་པ་ལ་ཡ་ཁྱབ་སྤེལ་བཏང་ཡ་དེ་ལ་ཡ་གོ་གི་ཡོད་རེད། Disinformation ཟེར་ཡ་དེ་ལྟ་ཉན་བྱེད་མཁན་ལ་ཡ་མགོ་སྐོར་བཏང་ཡ་གི་ཆེད་དུ་ཤེས་བཞིན་དུ་དཀྲོག་གཏམ་སྤེལ་བ་དེ་ལ་ཡ་གོ་གི་ཡོད་རེད། གནས་ཚུལ་རྫུན་མའི་ཁ་ལག་བཟོ་སྟངས་དེ་ལ་ཡ་བྲོ་རྫས་སྣ་ལྔ་ཚང་དགོས་རེད། དེ་ཚོ་རེ་རེ་བྱས་ནས་ངོ་སྤྲོད་ཞུ་གི་ཡིན། དང་པོ་དེ་ལ་ཡ་ཕྱོགས་ལྷུང་གི་སྐད་ཆ་དེ་རེད། ཕྱོགས་ལྷུང་གི་སྐད་ཆ། གཉིས་པ་དེ་རྒྱབ་ལྗོངས་རྫུན་མ་ཅན་གྱི་སྐད་ཆ། གསུམ་པ་དེ་དྲ་ཐོག་ཁེ་དབང་། བཞི་བ་དེ་མ་ཡིན་ཡིན་ཁུལ་བྱས་པ། ལྔ་པ་དེ་མིང་རྫུན་མ་བེད་སྤྱོད་བྱས་པ། དང་པོ་ང་ཚོས་ཕྱོགས་ལྷུང་གི་སྐད་ཆ་འདི་ཐུར་མ་གང་བླུགས་ཡིན། ཕྱོགས་ལྷུང་གི་སྐད་ཆ། ཕྱོགས་ལྷུང་གི་སྐད་ཆ་ནི་ཡིད་ཆེས་དང་བསམ་ཚུལ་མི་འདྲ་བ་དང་ཡང་ན་སྤྱི་ཚོགས་ཀྱི་སྡེ་ཚན་བྱེ་བྲག་ཅིག་ལ་ཡ་ཕྱོགས་སུ་ལྷུང་བའི་བསམ་པ་ཞིག་ལ་ཡ་གཞི་བཞག་ནས་སྤྱི་ཚོགས་ཁ་ཐོར་དགུ་ཐོར་བཏང་ཡག་གི་བསམ་ཚུལ་ལ་ཡ་ཟེར་གྱི་ཡོད་རེད། ད་ལྟའི་བོད་པའི་སྤྱི་ཚོགས་ལ་ཡ་ཆ་བཞག་པ་ཡིན་ན་ཕྱོགས་ལྷུང་གི་ཡོང་སའི་གི་ནི་གཙོ་བོ་དེ་ཆོལ་ཁ། ཆོལ་ཁའི་ནང་ལོགས་ནས་ཁམས་དང་ཨ་མདོ། དབུས་གཙང་དང་ཡང་ན་ཆོས་བརྒྱུད་ཀྱི་ནང་ལོགས་ནས་བོན་དང་ས་སྐྱ་བཀའ་རྙིང་ལ་སོགས་པའི་གི་ནི་ཕྱོགས་ལྷུང་ཡོང་སའི་གི་བསམ་པ་ཞིག་ལ་ཡ་ཆ་བཞག་གི་ཡོད་རེད། གལ་ཏེ་ང་ཚོས་སོ་སོའི་སྤྱི་ཚོགས་མ་ཡིན་པའི་གི་དཔེ་མཚོན་གཞན་ཞིག་ལ་ཡ་དཔེ་བཞག་པ་ཡིན་ན། རྒྱ་ནག་དམར་ཤོག་ཚོགས་པས་ནུབ་ཕྱོགས་ལ་ཡ་དངུལ་ཕོན་ཆེན་པོ་ཅིག་སྤྲད་ནས་དྲ་ཐོག་ནང་ལོགས་ལ་ཡ་རྒྱ་ནག་ཡག་པོ་ཡིན་པའི་ཡིན་རབས་དང་བཟང་པོ་ཡིན་པའི་ཡིན་རབས་སྐོར་ལ་ཡ་བཤད་བཅུག་པ་དེ་ལ་ཡ་དང་པོ་གཅིག་རེད། གཉིས་པ་དེ་སྤྱི་ཚོགས་ཀྱི་སྡེ་ཚན་མི་འདྲ་བའི་ནང་ལ་ཡ་གནས་ཚུལ་འདྲ་མིན་སྣ་ཚོགས་སྤེལ་ནས་ཡ་མི་ཚང་མ་ལོ་མགོ་འཐོམ་བཅུག་ཡ་གི་དེ་ལ་ཡ་གོ་གི་ཡོད་རེད། འདི་འདྲའི་དབྱེ་འབྱེད་ཀྱི་སྐད་ཆ་རྣམས་ཕྱོགས་སུ་ལྷུང་བ་དང་རྫུན་མ་ཡིན་པ་མ་ཟད། འཆམ་མཐུན་མེད་པ་དང་རྩོད་རྙོག་དང་མི་དགའ་བ་བཟོས་ནས་འཐབ་རྩོད་དང་རྒྱལ་ཁབ་ཀྱི་མཐུན་སྒྲིལ་ལ་ཡང་གནོད་སྐྱོན་གཏང་གི་ཡོད་རེད། དེའི་རྗེས་ལ་ཡང་ང་ཚོས་རྒྱབ་ལྗོངས་རྫུན་མ་ཅན་གྱི་གནས་ཚུལ་ཐུར་མ་ཕྱེད་ཀ་ཞིག་བླུགས་ཡིན། རྒྱབ་ལྗོངས་རྫུན་མ་ཅན་གྱི་གནས་ཚུལ་ནི་གནས་ཚུལ་དངོས་ལ་ཡང་རྒྱབ་ལྗོངས་རྫུན་མ་བསྲེས་པའམ་དཀྲུག་དཀྲུག་བཏང་བའམ་སྤྲད་ནས་སྤེལ་བ་དེ་ལ་ཡང་ཟེར་གྱི་ཡོད་རེད། དེང་སང་དྲ་རྒྱའི་སྒང་ལ་ཡང་སྐད་ཆའི་རྒྱབ་ལྗོངས་དངོས་ཡིན་པ་དེ་བཅད་གཏུབ། དེ་འདྲས་བཟོས་ནས་བརྙན་ཐུང་མང་པོ་ཞིག་བརྒྱུད་སྤེལ་བྱས་ཏེ་ཨ་ནི་མི་རྣམས་ལ་ཡང་མགོ་སྐོར་བཏང་ཡོང་གི་ཡོད་རེད། དཔེ་བཞག་པ་ཡིན་ན་གོང་ས་མཆོག་གི་གསུང་བཤད་ཀྱི་རྒྱབ་ལྗོངས་དེ་ཚོ། རྒྱབ་ལྗོངས་དངོས་གཞི་དེ་ཚོ་ལ་ཡ་ཕར་གཏུབ་ཚུར་གཏུབ་དུམ་བུ་ཐུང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 ་དེ་འདྲས་ཅིག་སྤེལ་ནས་དེ་གི་གནས་ཚུལ་དེ་གི་གནས་ཚུལ་ཧ་ཅང་གི་གནོད་འཚེ་ཆེ་བ་དང་དེ་ནང་བཞིན་གྱི་གོ་ནོར་ཐེབས་སླ་བ་དེ་འདྲས་ཀྱི་གནད་དོན་དེ་འདྲས་ཡོང་གི་ཡོད་རེད། ད་བྲོ་རྫས་གསུམ་པ་དེ་ཡིན། བྲོ་རྫས་གསུམ་པ་དེ་དྲ་ཐོག་ཁེ་དབང་ངམ། དྲ་ཐོག་ཐོག་ལ་ཡ་གནས་ཚུལ་རྫུན་མ་གང་བྱུང་མང་བྱུང་སྤེལ་མཁན་གྱི་དྲ་ཐོག་ཁེ་དབང་དེ་ཚོ་ལ་ཡ་གོ་གི་ཡོད། འདི་ང་ཚོས་ཏོག་ཙམ་བླུགས་ཡིན། དྲ་རྒྱ་མི་མང་པོས་བེད་སྤྱོད་བཏང་ཐུབ་ཀྱི་ཡོད་ཙང་དྲ་ཐོག་ཁེ་དབང་མང་པོ་ཞིག་ཐོན་ཡོང་ནས་ཁོ་ཚོས་གནད་དོན་དངོས་ཀྱི་ཐོག་ལ་ཡ་ཕྱོགས་ལྷུང་དང་ཆབ་སྲིད་ཀྱི་འགྲེལ་བརྗོད་མང་པོ་བྱེད་མཁན་ཡོང་གི་ཡོད་རེད། དེ་འདྲའི་གི་གནས་ཚུལ་རྫུན་མ་ཁྱབ་སྤེལ་བཏང་མཁན་གྱི་བརྒྱུད་ལམ་མམ་ཅེ་ནལ་ལ་ཡ་ལྟ་ཉན་བྱེད་མཁན་དེ་ཚོས་ཁྱབ་སྤེལ་བཏང་ཡག་དང་། དངོས་གནས་རེད་བསམ་པ་དེ་མི་མང་པོ་ཅིག་ལ་ཡ་སྐྱོན་ཤུགས་ཆེན་པོ་ཅིག་ཚབས་ཆེན་པོ་ཅིག་ཡོང་གི་ཡོད་རེད། རྒྱུ་མཚན་གང་ཡིན་ཟེར་ན་མི་མང་ཆེ་བའམ་མི་ཕལ་ཆེ་བའི་སྤྱི་ཚོགས་ཀྱི་དྲ་ལམ་དེ་གསར་འགྱུར་ལྟ་ཉན་བྱས་པ་དང་། གནས་ཚུལ་དེ་དག་དངོས་གནས་དང་བདེན་པ་ཅིག་ལ་ཡ་འཛིན་གྱི་ཡོད་རེད། ང་ཚོས་དཀྲོག་གཏམ་འདི་བྲོ་བ་ཆེ་རུ་གཏོང་ཡག་གི་ཆེད་དུ་མ་ཡིན་ཡིན་ཁུལ་ཏོག་ཙམ་བླུགས་ཡིན་ད། ཨིན་ཇིའི་ཚིག་སྨེ་ཤིང་ཟེར་བའི་ཐ་སྙད་ཁྱད་མཚར་པོ་དེའི་མགོ་སྐོར་ཐེབས་བཅུག་ཡ་ཡོད་མ་རེད། མ་ཡིན་དགོས་བྱས་ནས་མིའི་ལག་ནས་སྒོར་མོའམ་དངུལ་ཕོན་ཆེན་པོ་ཞིག་འཕྲོག་སྲིད་པ་རེད། སྨེ་ཤིང་འམ་མ་ཡིན་ཡིན་དགོས་ཟེར་བ་དེ་ཁྱེད་ཀྱི་དངུལ་ཁང་གི་འཛིན་བྱང་དང་། མིང་དང་སྐྱེས་ལོ་སྐྱེས་ཚེས། ད་དུང་མི་སྒེར་གྱི་གནས་ཚུལ་དེ་ཚོ་རྐུ་འདོད་པའི་མི་གཞན་ཞིག་གིས་ཁྱེད་ལ་ཡང་འཕྲིན་ཐུང་བསྐུར་བ་དེ་འདྲ་ལ་ཡང་ཟེར་གྱི་ཡོད་རེད། འཕྲིན་ཐུང་དེ་དག་བསྐུར་མཁན་རྣམས་ཀྱིས་ཁྱེད་རང་གི་སྦྱིན་བདག་དང་དངུལ་ཁང་ལྟ་བུའི་གི་ངོ་ཤེས་དང་བློ་འཁེལ་ས་ཡིན་ཁུལ་བྱས་ནས་ཁྱེད་རང་ལ་མགོ་སྐོར་གཡོག་གི་རེད། དཔེ་བཞག་པ་ཡིན་ན། ཕྱི་ལོ་2019་ལོ་ལ་ཡ་རྒྱ་གར་ལྷོ་ཕྱོགས་ལ་ཡ་སྐུ་ཞབས་ཅིག་ལ་ཡ་ཕྱི་རྒྱལ་ནས་བུ་མོ་གཅིག་གིས་ཉམ་ཐག་ལ་ཡ་རོགས་པ་བྱེད་ཀྱི་ཡོད་ཟེར་ནས་དངུལ་བསྐུར་གཅིག་བསྐུར་གཉིས་བསྐུར་ཐེངས་མ་མང་པོ་ཅིག་བསྐུར་ནས། རྗེས་སུ་སྒོར་མོ་ས་ཡ་1་ལས་ལྷག་པའི་གི་མགོ་སྐོར་བསླུ་བྲིད་བྱས་པའི་གནས་ཚུལ་འདི་འདྲ་བྱུང་ཡོད་རེད། དཔེ་བཞག་པ་ཡིན་ན། དུས་རྒྱུན་འཕྲིན་ཐུང་དེ་དག་གི་ནང་ལོགས་ལ་ཡ་ཚིག་དེ་འདྲས་ཡོང་གི་ཡོད་རེད། ང་ཚོས་མི་གཞན་གྱིས་ཁྱེད་ཀྱི་དངུལ་ཁང་བེད་སྤྱོད་གཏོང་ཐབས་དང་། དོགས་པ་ཅན་གྱི་གནད་དོན་འགའ་དོ་སྣང་བྱུང་སོང་། ཁྱེད་ཀྱི་དངུལ་ཁང་གི་འཛིན་བྱང་དང་སྒོར་མོ་སྤྲོད་ལེན་ལ་དཀའ་ངལ་འཕྲད་ཀྱི་འདུག་པས། ཁྱེད་ཀྱིས་ངེས་པར་དུ་སྒེར་གྱི་གནས་ཚུལ་རྣམས་ངེས་གཏན་བཟོ་རོགས། ཁྱེད་ཀྱིས་འབྲེལ་ཐག་དེ་ལ་མནན་ནས་སྒོར་མོ་སྤྲོད་རོགས། ཁྱེད་ལ་གཞུང་གི་རོགས་དངུལ་ཐོ་འགོད་བྱེད་དགོས་པའི་ཆ་རྐྱེན་ཚང་འདུག་ཁྱེད་ཀྱི་ཕྲུ་གུ་ལ་རྨས་སྐྱོན་ཐེབས་འདུག་པས་སྨན་བཅོས་ཀྱི་ཆེད་དུ་སྒེར་གྱི་གནས་ཚུལ་འཕྲལ་དུ་མཁོ་སྤྲོད་བྱེད་དགོས་ཀྱི་འདུག་ཁྱེད་ཀྱི་ལག་ནས་སྒོར་མོ་ཐོལ་པ་བླངས་འདུག་པས་སྒོར་མོ་དེ་ཕྱིར་སྤྲད་རོགས། ཁྱེད་ལ་བྱ་དགའ་ཐོབ་འདུག་པས་དེ་ལེན་རོགས། འདི་ཚང་མ་ཁྱེད་ཀྱི་དངུལ་ཁང་དང་ཁ་པར་ཨང་གྲངས་ལྟ་བུའི་སྒེར་གྱི་གསང་བ་གི་གནས་ཚུལ་རྣམས་ཚུར་ལེན་ཐབས་རེད། མ་ཡིན་ཡིན་ཁུལ་གྱི་མགོ་སྐོར་སྡུག་པོ་དེའི་འོག་ལ་ཡ་ཚུད་པ་ཡིན་ན། ཁྱེད་ཀྱི་དངུལ་ཁང་སྟོང་པ་བཟོས་པ་དང་། ཁྱེད་ཀྱི་མིང་ཐོག་ནས་བུ་ལོན་ཕོན་ཆེན་པོ་ཅིག་གཡར་ནས་དཀའ་ངལ་ཤུགས་ཆེན་པོ་ཅིག་བཟོ་སྲིད་པ་རེད། མཐའ་མ་དེ་ལ་ཡ་ང་ཚོས་མིང་རྫུན་མ་བེད་སྤྱོད་བྱས་ཏེ་མགོ་སྐོར་བཏང་བའི་བྲོ་རྫས་དེ་ཏོག་ཙམ་བླུགས་ཡིན། འདི་ནི་སྤྱི་ཚོགས་དྲ་ལམ་ནང་ལ་ཡང་མི་གཞན་གྱི་མགོ་པར་དང་གནས་ཚུལ་རྫུན་མ་བཞག་ནས་མགོ་སྐོར་བསླུ་བྲིད་བཏང་བའི་ཐབས་ཇུས་ཤིག་རེད། འདི་ནི་ཕོ་མོ་ཕན་ཚུན་དགའ་རོགས་སྒྲིག་སའི་དྲ་རྒྱའི་ཐོག་ཏུ་ཤུགས་ཆེན་པོ་ཡོང་གི་ཡོད་རེད། རྒྱུན་དུ་དངུལ། མགོ་སྐོར། གནོད་འཚེ་གཏོང་བའི་ཆེད་དུ་བྱེད་ཀྱི་ཡོད་རེད། ཨིན་ཇིའི་ཚིག་སོག་པ་པེཊ་ཟེར་བ་དེ་དྲ་རྒྱའི་ཐོག་ཏུ་མིང་དང་མགོ་པར་རྫུན་མ་བཞག་ནས་མགོ་སྐོར་བཏང་བ་ལ་ཟེར། མགོ་སྐོར་གཏོང་ཐབས་འདིའི་ནང་ལ་མི་ཡི་བསམ་ཚུལ་བསྒྱུར་ཐབས་དང་ཡང་ན་མི་ལ་གནོད་འཚེ་གཏོང་བ་དང་དྲ་རྒྱའི་ཁྲིམས་དང་སྒྲིག་གཞི་ལས་གཡོལ་བའི་ཆེད་དུ། མིང་དང་མགོ་པར་རྫུན་མ་བཞག་ནས་མི་སྒེར་དང་ཚོགས་པ་བྱེ་བྲག་ལ་ཡང་བསྟོད་བསྔགས་དང་རྒྱབ་སྐྱོར། དེ་བཞིན་འགེབས་སྲུང་བྱས་པ་སོགས་འདུས་ཡོད། མིང་རྫུན་མ་དང་སྨྱུག་མིང་གཉིས་ཀྱི་ཁྱད་པར་གཙོ་བོ་དེ་ག་རེ་ལབ་པ་ཡིན་ན། མིང་རྫུན་མ་བེད་སྤྱོད་བྱས་ནས་དྲ་ཐོག་ཐོག་ལ་གང་བྱུང་མང་བྱུང་བྲིས་མཁན་དེ་དང་མིང་བར་ལ་ཡང་འབྲེལ་བ་ཡོད་རེད་པས་ཟེར་ན་འབྲེལ་བ་ཡོད་མ་རེད། ཡིན་ན་ཡང་སྨྱུག་མིང་བེད་སྤྱོད་བྱས་ནས་དྲ་ཐོག་ཐོག་ལ་ཡང་གང་བྱུང་མང་བྱུང་བྲིས་པ་དེ་ཚོ་དང་སྨྱུག་མིང་བར་ལ་ཡང་འབྲེལ་བ་ཡོད་རེད་ལབ་ཡིན་ན་འབྲེལ་བ་ཡོད་རེད། ཉེ་ཆར་མིང་རྫུན་མ་བེད་སྤྱོད་བཏང་མཁན་ཅིག་གིས་བོད་ཀྱི་འགྲོ་བ་མིའི་ཐོབ་ཐང་དང་མང་གཙོ་འཕེལ་རྒྱས་ལྟེ་གནས་ཁང་གི་ལས་རྟགས་བེད་སྤྱོད་བྱས་ཏེ་གནས་ཚུལ་རྫུན་མ་ཁྱབ་སྤེལ་བཏང་ཡོད་རེད། གལ་སྲིད་གནས་ཚུལ་དེ་ལ་ཡང་དངོས་གནས་བསམ་བློ་ཡག་པོ་ཞིག་མ་བཏང་པ་ཡིན་ན་མཇུག་འབྲས་ཚབས་ཆེན་པོ་ཅིག་ཡོང་ཡ་གཏན་འཁེལ་བ་རེད། ད་གནས་ཚུལ་རྫུན་མའི་ཁ་ལག་དེ་བཟོས་ཚར་བ་རེད། ད་ང་ཚོས་གནས་ཚུལ་རྫུན་མའི་ཁ་ལག་དེ་ཟ་ཆོག་ཆོག་རེད། དེ་ལྟ་བུའི་གི་སྤྱི་ཚོགས་ནང་ལོགས་ལ་ཡང་དྲ་རྒྱའི་ཐོག་ལ་ཡང་མིང་རྫུན་མ་བེད་སྤྱོད་བྱེད། སྨྱུག་མིང་བེད་སྤྱོད་བྱས་ནས་སྤྱི་ཚོགས་ནང་ལོགས་ལ་ཡང་ད་འགྲུབ་བ་འགྲུབ་དང་སྤྱི་ཚོགས་ནང་ལོགས་ལ་ཡང་དཀྲོག་གཏམ་གང་བྱུང་མང་བྱུང་དེ་འདྲ་ཡོང་བསྡད་ཀྱི་ཡོད་རེད། ད་གཟིགས་དང་ང་ཚོས་གནས་ཚུལ་རྫུན་མའི་ཁ་ལག་སྣ་ཁ་མི་འདྲ་བ་ཅིག་སྤྲད་པ་དེ་ཟ་རིན་མེད་པ་དང་འཐུང་རིན་མེད་པ་གལ་སྲིད་ཚང་མས་བཏུང་བ་ཡིན་ན་སྐྱོ་མེད་ལངས་ཡ་ཡིན་པ་རེད་བ། དེ་འདྲ་སོང་ཙང་སྤྱི་ཚོགས་ནང་ལོགས་ལ་ཡང་གནས་ཚུལ་རྫུན་མའི་གསར་འགྱུར་གང་མང་མང་ཞིག་མ་སྤེལ་ན་ཡག་པོ་ཡོད་རེད། དེས་སྤྱི་ཚོགས་ཀྱི་བདེ་འཇགས་དང་འགན་ལེན་ཐུབ་པའི་ཐོག་ལ་ཡང་ཕན་ཐོགས་ཡོང་གི་རེད།